ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ་ཞིག་ཡོད། ཡ། ཚང་མ་ལ་བསྐྱར་དུ་མཇལ་བར་བཀྲ་ཤིས་བདེ་ལེགས། ད་ད་རིང་ང་བརྙན་ཐུང་བཟོ་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་ཚང་མ་མཁྱེན་མཁྱེན་པ་རེད། ཨ་ནི་ད་ལྟ་འདི་ང་ཚོ་མི་རིགས་དཀྲུག་མཁན། ཨ་ནི་ང་ཚོ་སྤྱི་ཚོགས་དཀྲུག་མཁན། ནང་པ་མང་པོ་ཅིག་སེམས་པ་མ་སྐྱིད་བཟོ་མཁན་མི་འདི་གཏེར་དཔོན་ཁྱི་རྒན་སྡིག་པ་ར་ཛ་ལགས་ཀྱི་སྐོར་ལ་ཡིན། ད་ཉི་མ་གཉིས་ཀྱི་སྔོན་ལ་ངེད་ཀྱི་བརྙན་ཐུང་བཟོ་རྒྱུ་དེ་ཨ་ནི་ཁྱེད་རང་ཚོ་མང་པོ་ཅིག་གིས་ལྟ་ཤག་ལྟ་བ་ནང་བཞིན་ཁྱེད་རང་ཚོ་གིས་ཁྱབ་སྤེལ་དཔེ་ཡག་པོ་གནང་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ར་གོ་ས་མི་གཏེར་དཔོན་ཁྱི་རྒན། མི་འདི་ལ་ཏག་ཏག་རག་ཤག་རེད་བ། རག་པ་ནང་བཞིན་ཁོ་རང་ངོ་དེབ་བརྒྱུད་ལ་ཁྱབ་སྤེལ་གནང་ཤག་ཁོ་རང་གིས་ཤེར་ཆགས་ཤག་ཨ་ནི་འདི་ནང་བཞིན། ཨ་ནི་ང་ཚོ་ད་བོད་པ་གི་བརྙན་ཐུང་བཟོ་མཁན་མང་པོ་ཅིག་གིས་བརྙན་ཐུང་བཟོས་ཤག་ཚང་མ་ལ་དཔེ་དགའ་པོ་བྱུང་། ཨ་ནི་མཉམ་དུ་དང་པོ་ཨ་ནི་ད་ད་ལྟ་ཁྱེད་རང་ཚོ་མཁྱེན་མཁྱེན་པ་རེད། ཨ་ནི་ད་ལྟ་མི་དེ་བསྡད་ས་ཨིང་ལན་ནས་ཅིག་ལ་རེད་ལབ་འདུག་རེད་བ། ཨ་ནི་ཨིང་ལན་ལ་ཡོད་ཀྱོག་གི་ཨ་ནི་བོད་མི་ཚོགས་པ་ཚོ་གིས་ཨ་ནི་ཁོ་ད་ལྟ་རྩད་གཅོད་བྱེད་དང་བྱེད་བཞིན་པ་རེད་ཤག་འདི་ང་ཚོ་གཏམ་བཟང་ཅིག་རེད། ཨ་ནི་མཉམ་དུ་དང་པོ་ང་ཚོ་ད་རྡ་རམ་ས་ལ་ལ་ཨ་ནི་སྤྱི་འཐུས་གྲོས་ཚོགས་ཚོགས་དུས་སྐབས་ལ་ཨ་ནི་སྤྱི་འཐུས་ནང་སྤྱི་འཐུས་རྣམ་པ་མང་པོ་ཅིག་གིས་འདི་ནང་འདི་ཐོག་ལ་ཨ་ནི་སྡིག་པ་ར་ཛ་སྐོར་ལ་ཨ་ནི་གྲོས་བསྡུར་གནང་ཤག་འདི་ཚོ་ཚང་མ་ང་ཚོ་གི་ད་གཏམ་བཟང་ཅིག་རེད། འདི་ནང་བཞིན་ང་ཚོ་ད་འདི་ག་རེ་སྟོན་དགོས་ལབ་ན་བོད་པ་ཅིག་གིས་བོད་པ་གི་རྡོག་རྩ་གཅིག་སྒྲིལ་ཞིག་སྟོན་དགོས་རེད། ལུང་པ་འདི་འཆམ་མཐུན་ཡག་པོ་ཡོད་པ་ཞིག་སྟོན་དགོས་རེད། རོབ་ནང་ལ་ད་ལྟ་སྤྱི་ཚོགས་དྲ་ལམ་ནང་ནས་སྡིག་པ་ར་ཛ་ཟེར་མཁན་ཞིག་འདུག་ད་ལྟ་གྲོས་ཚོགས་འདི་ན་ཅིག་གསུང་གི་རེད་བསམ་སྟེ་ཅིག་གསུངས་མ་སོང་། སྐྱབས་མགོན་རིན་པོ་ཆེ་གི་བཀོད་པ། པད་ནོར་རིན་པོ་ཆེ་མཁན་པོ་འཇིགས་མེད་ལྷན་རྒྱས་ཡོད་ཀྱི་སྐུ་པར་གྱི་རྐང་པ་འོག་ལ་བཞག་དེ་འདྲ་ཞིག་འདུག་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཞེ་པོ་དད་པ་ཡོད་འཆམ་མཐུན་ཡོད་ཟེར་གི་སུ་གང་གིས་གྲགས་མ་སོང་། དཔེ་མི་སྲིད་མི་དེ་སྤྲུལ་སྐུའི་མིང་འཛིན་མཁན། མི་ཚེ་ཁ་ལ་དགོན་པ་ཁ་ལ་སློབ་གཉེར་བྱེད་མཁན། བསྡད་ས་ཆོས་ཚོགས་ནང་སྒོར་ཟ། སྒོར་གི་མ་ཆག་ཅིང་ཁོ་འཁྱོག་དེ་ཡིན་ན་ད་མཚམས་བཞག་ན་ཡག་གི་རེད། གལ་སྲིད་མ་བཞག་པ་ཡིན་ན། ཨ་ནི་ཕ་གིའི་ལིང་ཇི་ལུང་པ་གི་ལམ་དང་ལུགས་སྲོལ་ལ་ལྟར་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་ལས་ཀྱི་སྣེ་མོ་ཚོ་གོ་བསྡུར་བྱས་ནས། ཨ་ནི་ཁོ་རང་ལ་ད་མ་གོ་མ་མཐོང་ལྷ་ཁང་མེ་འབར་ཆུ་ཁྱེར་ན་འཛུམ་ཤིག་ཤིག་བསྡད་ཡག་དུས་ཚོད་མ་རེད། སྐྱབས་མགོན་རིན་པོ་ཆེ་མཚན་གནས་ཇི་འདྲར་སྲུང་སྐྱོབ་བྱེད་ཡ། སྐྱབས་མགོན་རིན་པོ་ཆེ་བོད་མི་རྡོག་རྩ་གཅིག་སྒྲིལ་བླ་ན་མེད་པའི་དབུ་ཁྲིད་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ཡིན་ཙང་དུ་སྲུང་སྐྱོབ་བྱེད་ཡ་སྤྱི་འཐུས་ཁ་ཤས་ཀྱི་ལས་འགན་མ་རེད། བོད་མི་ཡོད་དོ་ཅོག་གི་ལས་འགན་ཡིན་ཙང་མི་དེའི་རིགས་གྲས་དུ་ངོ་ཤོད་བྱེད་སོང་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་རེད། ཐུགས་རྗེ་གནང་། ད་གཅིག་ལ་བྱས་པས་ན་ད་ད་གི་ཡང་སྡིག་པ་ར་ཛ་ཟེར་གྱི་ཅིག་འདུག་བ། འདི་ལ་དེ་གི་མང་མང་ཞིག་གནང་སོང་། འདི་ལ་ཡིན་པས་ན་ཡང་ད་བཀའ་མོལ་ཞུ་ཡང་བསྐྱར་ཞུ་མི་དགོས་ཐོག་ནས་ང་རང་ཚོ་ད་ཁ་ཤས་ཀྱི་དྲ་རྒྱའི་ནང་ནས་ཡུ་རོབ་སྤྱི་འཐུས་གཉིས་ཀྱིས་ཨ་ནི་ཡང་ཅིག་གནང་དགོས་ཀྱི་འདུག་ཟེར་བྱས་བཤད་བསྡད་ཀྱི་འདུག་ཡིན་དེ་ཡིན། ད་མི་དོན་གཅོད་ཡོད་རེད། ས་གནས་ས་ཐོག་དོན་གཅོད་དང་ང་ཚོ་ཡུ་རོབ་སྤྱི་འཐུས་གཉིས་ས་གནས་ས་ཐོག་གི་བོད་རིགས་ཚོགས་པ་ཡོད་རེད། ང་ཚོ་ཚང་མས་རྒྱབ་སྐྱོར་ཚོགས་པ་ཡོད་རེད། ང་ཚོ་ཚང་མས་ཀྱིས་འདི་ལ་ད་དོ་སྣང་བྱས་བྱས་མ་འོངས་པ་ག་རེ་བྱེད་དགོས་འདུག་འདི་ལ་ཐོག་ནས་ང་ཚོས་དམ་དོན་ཞུ་ཆོག་པ་བྱས་ཆོག་ཞུ་བ་ཡིན། དེ་ལྟར་གྲོས་ཚོགས་འདི་ནང་ལ་གླེང་རིན་ཡོད་རྒྱུ་སྐད་ཆ་གང་མ་རེད། དོ་བདག་ཁོ་རང་ལ་གོ་རྟོགས་རབ་ཏུ་སྤྲད་དགོས་ཡག་གནས་སྟངས་ཅིག་རེད། ག་རེ་ཟེར་དབྱིན་ལན་ལ་ཡོད་ཀྱི་སྡིག་པ་ར་ཛ་ཟེར་དེ། ད་ཡིན་པ་ཡིན་ན་དེ་རིང་བཀུར་འོས་སྤྱི་འཐུས་ཅིག་བླངས་པ་ཡིན་ཙང་། སྡིག་པ་ར་ཛ་ཟེར་ཡ་འདི་སྤྱིར་བཏང་བྱས་ན་ངས་གོ་ཚོད་བྱས་ན་ངས་རྒྱུས་ལོན་བྱས་ན་ཁོ་ར་ཁོ་ར་བཟའ་ཚང་དང་འཆམ་པོ་མ་བྱུང་འཐོར་ནས་སེམས་པ་འགྲོ་མ་བདེ་ད་གང་ལྟར་སྨྱོན་པ་རང་གི་ལས་ཀ་རེད་དོ། དེ་འདྲ་ཅིག་ད་ཡིན་ས་རེད། ཡིན་པ་ཡིན་ན་ཡང་ང་དེ་ལ་ཧང་སང་གོ་མ་རེད། ང་ཧང་ག་རེ་སང་གོ་རེད། བདག་ཅག་གི་སྟོན་པ་དང་གུ་རུ་རིན་པོ་ཆེ་དང་ཨ་ནི། དེ་འདྲའི་གི་སངས་རྒྱས་ཀྱི་སྐུ་འདྲ་དེ་ཚོ་མདུན་ལ་བཞག་རྒྱལ་བའི་བཀའ་བསྟན་བཅོས་དང་རྫོགས་པ་ཆེན་པོའི་གསུང་དེ་ཚོ་མདུན་ལ་བཞག་མཁན་ཆེན་འཇིགས་མེད་ཕུན་ཚོགས་དང་སྐྱབས་མགོན་རིན་པོ་ཆེ་དང་པད་ནོར་རིན་པོ་ཆེའི་སྐུ་པར་མདུན་ལ་བཞག་དེ་ཚོའི་སྒང་ལ་སྐོམ་པ་ཆག་ཆག་བྱས་ནས། བྱས་དེ་དུས་སྒང་ལ་ང་ཚོའི་བོད་པའི་ནང་ལ་དེ་ཙམ་ཚོར་བ་མེད་སྐྱོ་འགྲོ། ལྷག་པར་དུ་ད་ད་ལྟ་དཔལ་ལྡན་སྲིད་སྐྱོང་ཕེབས་ཚར་འདུག་དབྱིན་ལན་ནས་དཔལ་ལྡན་སྲིད་སྐྱོང་མཉམ་དུ་པར་རྒྱག་ནས་སྐད་གྲགས་ཆེན་པོ་ཅིག་འགྲོ་རེད། ཁོང་གི་བཀའ་བརྒྱུད་ལན་ལ་ད་ངས་ངོ་ཤེས་སོང་། རྗེས་མ་ཧ་གོ་གི་ཡོད་སོང་རེད། ཆོས་རིག་བཀའ་བློན་ཡིན་པའི་ཆ་ནས་དེའི་ཐོག་ལ་ལན་ག་རེ་རྒྱག་པ་རེད། དེའི་སྒང་ལ་ང་རང་ཚོ་དངོས་གནས་དྲང་གནས་ཤེས་འབྲེལ་གྱི་ཐོག་ནས་ན་ག་རེ་བྱས་ཡོད་རེད། དེའི་ཐོག་ལ་དངོས་གནས་ཅིག་ང་ཚོ་ད་གྲོས་ཚོགས་འདིའི་ནང་ལ་ངས་བླངས་ནས་ཕན་ཐོགས་པ་འདྲ་ཅིག་ངས་མཐོང་མ་སོང་སྟེ། ཁོ་བླངས་ཚར་བ་ཡིན་ཙང་། ལྷག་པར་དུ་བཀུར་འོས་སྤྱི་འཐུས་ཁོང་རང་གིས་ཡིན་ན་ཁོ་ཡུལ་གྱི་ཁྲིམས་ཀྱི་ཐོག་ནས་བྱས་ཡོད་གསུང་བ་དེ་བདེན་པ་རེད། བྱས་ཡོད་པ་ཙམ་དུ་མ་ཟད་བྱས་ཉེས་དེ་བཀུར་འོས་སྤྱི་འཐུས་ལ་བབས་ཀྱི་རེད། སྐྱ་མིའི་ཐོག་གི་ཤ་ལོང་ན་ཀླད་སྙིང་ཆོས་འཁོར་བཞི་ལ་བབས་ཟེར་བ་ནང་བཞིན་ཁོང་རང་ཡུ་རོབ་སྤྱི་འཐུས་རེད། བྱས་ཙང་འདིའི་གནས་སྟངས་འདི་ཐོག་ནས་རེད་བ། རྒྱལ་སྤྱིའི་གི་ཆོས་དད་རང་དབང་གི་ཁྲིམས་ཀྱི་ཐོག་ནས་ཆོས་ལུགས་དད་པ་རང་མོས་རེད། སོ་སོ་གི་ཆོས་དད་པ་བྱེད་མ་བྱེད་སོ་སོའི་འདོད་པ་རེད། ཡིན་ན་ཡང་མི་བརྒྱ་ཕྲག་འབུམ་ཕྲག་མང་པོ་གི་དད་པ་བྱེད་ཡ་དང་ཚེ་སྲོག་བཏང་ཐུབ་ཡ་གི་བླ་མ་དང་ཨ་ནི་སྐུ་འདྲ་དེ་ཚོ་དང་དེ་ལ་རྡོག་པ་གི་ལྕག་ལྕག་བྱེད་འདི་འདྲས་གི་ཀྱག་ཀྱག་བྱེད་ཡོང་པ་ཡིན་ན་ཁོ་རིགས་ཚོགས་མ་ཟིན་པ་མི་གི་ག་རེ་ཡིན་པ་ཡིན་ན་ཡང་མིན་ན་རིགས་ཚོགས་མ་ཟིན་པ་ཡིན་པའི་གི་དཔང་རྟགས་དང་ཁྲིམས་ཁང་ནང་ནས་ཁུངས་སྐྱེལ་བྱེད་དགོས་ཡ་དེ། འབྲེལ་ཡོད་ཀྱི་བྱེད་དགོས་ཀྱི་རེད་ལ། དེའི་ཐོག་ལ་ང་རང་ཚོ་ག་རེ་བྱེད་དགོས་ན་རྒྱབ་སྐྱོར་བྱེད་དགོས་ཀྱི་རེད་མ་གཏོགས། ངས་ད་རེས་གོང་དུ་ཞུས་པ་ནང་བཞིན་དགྲ་བོ་རྒྱ་དམར་གྱི་ནང་བསྟན་ལ་ཡ་དང་ནུབ་བྱང་གི་ནང་བསྟན་ལ་མཐོང་སྟངས་འདིའི་ཐོག་ནས་ང་ཚོ་བོད་སྐྱབས་ན་སུས་སྐྱབས་དགོས་རེད། ནང་བསྟན་འདིས་སྐྱབས་དགོས་རེད་མ་གཏོགས་གཞན་དག་སུ་གཅིག་གིས་སྐྱབས་ཐུབ་ཀྱི་མ་རེད་ཟེར་ནས། བདེ་སྲུང་ལས་ཁུངས་དང་འབྲེལ་བ་ཡོད་པའི་ཐོག་ནས་གནད་དོན་གཞན་གཉིས་ཅིག་ཆགས་ཀྱི་འདུག་གཅིག་དེ་སྡིག་པ་ར་ཛ་དང་འབྲེལ་བ་རེད། སྡིག་པ་ར་ཛ་དང་འབྲེལ་བ་དེ་ལ་ཁོང་རྣམ་པ་ད་གིན་དེ་ནས་བཀའ་གནང་མཁན་དེ་ཚོ་གི་ཚོར་བ་དང་གཟིགས་ཕྱོགས་གང་ཡོད་པ་དེ་ང་ཚོ་ད་ག་རང་ཡིན། ཧང་སང་ཡ་ཧ་ལས་ཡ། ད་ཚིག་འདི་ག་འདྲ་ཡིན་ན་སེམས་པ་སྐྱོ་དགོས་ཡ། ཆོས་ཤེས་མཁན་གྱི་གང་ཟག་ཆོས་སློབ་སྦྱོང་བྱེད་མྱོང་མཁན་གྱི་གང་ཟག་ད་ཆོས་ལ་ཡིད་ཆེས་ཡོད་དང་མེད་ཟེར་ཡ་དེ་སྐད་ཆ་ལོགས་ཀ་རེད། ཡིན་ནའི་ད་ལས་བྱེད་སྟངས་འདི། ཆོས་འདི་ལ་དད་པ་བྱེད་མཁན་ཡིད་ཆེས་བྱེད་མཁན་ཚང་མ་ལ་སེམས་སྡུག་འགྲོ་ཡག་གི་བྱ་བ་ཅིག་ལ་100%ངོས་འཛིན་བྱེད་ཡག་དང་། འདི་ལ་ང་ཚོ་མཐའ་གཅིག་ཏུ་དགག་བྱ་དང་ཤུགས་ཆེན་པོ་བྱས་ནས་ཞུ་ཡག་ཡིན། འདིའི་ཐོག་ལ་གནས་ཚུལ་དེ་ག་དེ་ཚོ་ཐུག་པའི་སྐབས་དེ་ལ་མཐོང་པའི་སྐབས་ལ་གོ་བའི་སྐབས་དེ་ལ་འབྲེལ་ཡོད་ང་རང་ཚོ་སུ་ཡིན་པ་ཡིན་ནའི་དེ་ཚོ་ཐོག་ལ་དོ་སྣང་དུས་རྒྱུན་དུ་ནས་བྱེད་བསྡད་ཀྱི་ཡོད་རེད། འདི་ནང་བཞིན་གནས་ཚུལ་འདིའི་ཐོག་ལ། འབྲེལ་ཡོད་ཕྱི་དྲིལ་བཀའ་བློན་གྱི་ཐོག་ནས་ཡིན་ནའི་དེ་མ་ཐག་ཐུགས་སྣང་གནང་བྱས་ནས་ཨ་ནི་ཕར་འབྲེལ་ཡོད་དོན་གཅོད་ལ་ཡིན་ནའི་ཕར་བཀའ་མངགས་གནང་བ་དང་། འདི་ནང་བཞིན་བཀའ་ཤག་ནང་ལ་ཡིན་ནའི་དེ་དང་འབྲེལ་བའི་ཐོག་ནས་བཀའ་བསྡུར་བྱུང་། དེ་རིང་དེ་གྲོས་ཚོགས་ཀྱི་ར་བ་དེའི་ནང་ལ་ཡག་པོ་བྱུང་སོང་། བཀུར་འོས་སྤྱི་འཐུས་རྣམ་པ། ས་གནས་སྤྱི་འཐུས་ཀྱི་ཐོག་ནས་ཐུགས་འགན་བཞེས་ཀྱི་ཡིན་གསུངས་སོང་། འདི་ཚོ་གནང་ཕྱོགས་ག་འདྲ་ག་འདྲ་ཡོད་དམ་མེད་ཏན་ཏན་ང་ཚོ་ཟུར་དུ་བཀའ་མོལ་གནང་ཆོག་གི་རེད་བྱས་ནས་ཨ་ནི་ཞུ་ཡ་ཡིན། འདི་ཚོའི་ཐོག་ལ་ད་ལྟ་འབྲེལ་ཡོད་དོན་གཅོད་ལས་ཁུངས་དང་ཨ་ནི་ང་ཚོ་བར་ལ་ཡིན་ནའི་འབྲེལ་བ་དང་བཀའ་མོལ་འགྲོ་དང་འགྲོ་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་བྱས་ནས་ཞུ་ཡ་གཅིག་དེ་ཡིན། ཡོད་མ་རེད། ང་ནི་མི་དེ་རྩ་མེད་མ་བཏང་བར་ལ་རྒྱབ་ལོགས་ལངས་ཀྱི་ཡིན་རེད་བ། དངོས་གནས་ཁོ་ར་ད་དུང་ང་ཚོ་བརྙན་ཐུང་བཟོ་མཁན་དཔེ་མང་པོ་ཡོད་རེད། ཨ་ནི་ཚང་མ་ལོ་འདི་ལ། འདི་མི་དེ་རྩ་མེད་བཏང་ཡ་དེ་ང་ཚོ་བོད་པ་ཚང་མ་གི་ལས་འགན་རེད། མི་འདི་འདྲའི་བརྙན་ཐུང་འདི་འདྲའི་ལུགས་དུ་ང་ཚོ་གཉིད་ཡང་བྲོ་གི་མི་འདུག་རེད་བ། ནང་པ་མང་པོ་ཅིག་སེམས་པ་མ་སྐྱིད་བཟོ་ཡ་དེ་མི་དེ་རེད། མི་གཏེར་དཔོན། ཁ་ལག་ཟ་ན་བྲོ་བ་མི་འདུག་གཉིད་ཁུག་གི་མི་འདུག་མི་མང་པོ་ཅིག་མ་སྐྱིད་པ་བཟོས་རེད་བ། ད་ད་ལྟ་དུས་ཚོད་འདི་ང་ཚོ་བོད་པ་མི་རིགས་སྐྱིད་པོ་བཏང་ཡ་དང་བོད་པ་མི་རིགས་ཧ་འུ་བསྡད་དུས་ཚོད་མ་རེད། ད་ང་ཚོ་ཡོད་ན་མེད་ན་ལྟ་བའི་མིག་དང་ཁོག་པའི་སྙིང་གོང་ས་མཆོག་ལ་འདི་འདྲ་མཚན་སྨད་ཞུ་དུས་མ་ལ། ཁོང་གི་སྐུ་པར་རྐང་པ་བར་ལ་མནན་ན་ང་ཚོ་བཟོད་པ་སྒོམ་ན་ལྐུགས་པ་རེད་ད། ད་དངོས་གནས་ཁོ་ར་ད་ལྟ་དུས་ཚོད་འདི་ལ་ང་ཚོ་ཚང་མ་མཉམ་དུ་ལངས་དགོས་རེད། ཚང་མ་ལོག་གི་དམིགས་ཡུལ་གཙོ་བོ་མི་དེ་རྩ་མེད་བཏང་ཡ་དེ་ང་ཚོ་ལས་འགན་རེད། ད་དངོས་གནས་ཁོ་རང་ལ་ཡིན་རུ་བ་ཚང་མ་ལོ་ད་དུང་ཤུགས་རྒྱག་རོགས་གནང་། བོད་པ་རྡོག་རྩ་གཅིག་ལས་དགོས་རེད། རྡོག་རྩ་གཅིག་ལས་མི་གཅིག་གཉིས་ཀྱིས་འགན་ཁུར་བྱེད་ཐུབ་ཀྱི་མ་རེད། ཚང་མ་ལོ་རྡོག་རྩ་གཅིག་ལ་དྲིལ་ན། ཨ་ནི་ང་ཚོ་གི་དམིགས་ཡུལ་དེ་འགྲུབ་ཀྱི་རེད། ང་ཚོ་ད་ལྟ་དམིགས་ཡུལ་དེ་ག་རེ་ལབ་ན་མི་དེ་རྩ་མེད་བཏང་ཡ་དེ་ང་ཚོ་ལས་འགན་ཆེ་ཤོས་དེ་རེད། མདང་དགོང་ཉིན་ནས་ལབ་པ་ནང་བཞིན་ངའི་བརྙན་ཐུང་ནང་ལ་ཆོས་དད་རང་མོས་དེ་ག་རེ་བྱེད་ཀྱི་རེད་ཡིན་ན། ཡིན་ན་ཁོང་གི་སྐུ་པར་དེ་ཚོ་རྐང་པ་བར་ལ་མནན་མེད་དེ་འདྲས། ད་ཡོང་སྲིད་ཀྱི་མ་རེད་བ་དེ་འདྲས། ད་དེ་ཚོ་རྦད་རྩ་མེད་བཏང་ཡ་རེད་དངོས་གནས་ཁོ་རང་། འདི་ང་ཚོ་ཚང་མ་གི་ད་དམིགས་ཡུལ་གཙོ་བོ་དེ་རེད། ཚང་མ་ལོ་བཟོད་པ་སྒོམ་སྐུ་སེམས་བདེ་མ་རེད། ད་ད་ལྟ་ཚོགས་པ་ག་རེ་ཡིན་ཚང་མ་ལོ་གི་རྡོག་རྩ་གཅིག་ལ་དྲིལ་ནས་བཏང་། མི་དེ་རྩ་མེད་བཏང་ཡ་དེ་ང་ཚོ་ལས་འགན་རེད། ཨ་ནི་ཚང་མ་ལ་དངོས་གནས་ཁོ་ར་ད་ལྟ་འདི་བརྙན་ཐུང་འདི་གང་མང་མང་ཁྱབ་སྤེལ་གནང་རོགས་གནང་། ཉི་མ་གཅིག་ང་ཚོ་ལ་གཏམ་བཟང་ཞིག་རག་གི་རེད། མི་དེ་འཇུས་ནས་མི་དེ་ལ་ཁྲིམས་གཅོད་དང་མི་དེ་གཅིག་བྱེད་ཤག་ལབ་ཡ་ང་ཚོ་གཏམ་བཟང་ཞིག་སླེབས་ཀྱི་རེད། ཁོ་ལས་ཀ་སྡུག་ག་བྱེད་དུས་ཁོ་ལ་འབྲས་བུ་སྡུག་ག་འཁོར་རྒྱུ་རང་རེད། ད་ལས་ཀ་ཡག་པོ་བྱེད་ན་འབྲས་བུ་ཡག་པོ་ཡོད་རེད། ལས་ཀ་སྡུག་ག་བྱེད་ཚར་བའི་ཤུལ་ལ་ཁོ་ལ་འབྲས་བུ་སྡུག་ཅག་ཅིག་འཁོར་ཡ་ཡིན་པ་བརྒྱ་ཆ་100་རེད། ཁྲིམས་ཡོད་རེད་བ། ང་ཚོ་ཁུ་སིམ་མེར་བསྡད་བཞག་ན་ཡོང་ཡ་དེ་འདྲ་ཡོད་མ་རེད། ང་ཚོ་རྡོག་རྩ་གཅིག་ལ་དྲིལ་ཚང་མ་ལོག་གི་ཤུགས་རྒྱབ། མི་དེ་ཚོ་རྩ་མེད་བཏང་དགོས་རེད། དངོས་གནས་ཁོ་རང་ལ་ཡིན་ད་ག་དུས་ནས་སྐྱིད་པོ་བྱས་མི་འདུག་ཨ་ནི་ཚང་མ་ལོག་གི་ད་ང་ཚོ་གི་ད་ཊི་བེ་ཊན་གི་ད་ཡུ་ཊུབ་པར་མང་པོ་ཅིག་གིས་བརྙན་ཐུང་བཟོས་ཤག་རེད་བ། ཨ་ནི་ཚང་མ་ལོག་དགའ་བོ་བྱུང་། ཨ་ནི་མུ་མཐུད་ནས་ཤུགས་རྒྱག་རོགས་གནང་། ང་ནི་མཐའ་མའི་མཐའ་གཞུག་མི་དེ་ལ། མི་དེ་རྩ་མེད་མ་བཏང་བར་ང་བཟོད་པ་སྒོམ་གྱི་མེད། དངོས་གནས་ཁོ་རང་རོན་པ། ངས་སྙིང་གི་བརྙན་ཐུང་ལ་ལབ་ཡོད། ད་དུང་ལབ་ཡོད། ད་སྡིག་པ་ར་ཙ་ཁྱེད་རང་ཡག་པོ་ཉན། ད་སྔོན་ལ་ལབ་ཡོད། ད་དུང་ལབ་ཡོད་ད། ཁྱེད་རང་གིས་འདི་འདྲ་བྱེད་དགོས་འདུག་བ། སངས་རྒྱས་ཁོང་ལ་ར་ཁྱད་པར་སྤུ་ཙམ་ཡོད་མ་རེད་ཁྱེད་རང་། ཁྱེད་རང་ཤི་དུས་དུ་མ་ཤི་དགུ་ཤི་ཤི་གི་རེད་ཁྱེད་རང་ད། ད་འབུ་རྒྱག་ནས་ཤི་གི་རེད་ཁྱེད་རང་། ན་སྐད་ཆ་བཤད་སྟངས་མི་འདུག་ག་རེ་རིན་པོ་ཆེ་ཁྱེད་རང་། ཁྱེད་རང་ཐོག་རྣམ་རྟོག་ཟ་གི་འདུག་ཁྱེད་རང་། ཁྱེད་རང་བྱེད་སྟངས་དཔེ་ཐབས་སྐྱོ་བོ། ཁྱེད་རང་བསམ་བློ་བཏང་བོད་སྐད་རྒྱག་གི་འདུག་ཁྱེད་རང་། ངོ་ཚ་བོ་རེད་ཁྱེད་རང་། ཁྱེད་རང་མི་ཤི་དགུ་ཤི་ཤི་གི་རེད་ཁྱེད་རང་། ལས་རྒྱུ་འབྲས་ཡོད་རེད། ད་ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་རེད། ནང་པ་སངས་རྒྱས། ཤི་དགོས་མཁན་མི་ཞིག་རེད། ད་ལས་ཀ་དེ་འདྲ་བྱེད་ཡ་ཡོད་མ་རེད་ཁྱེད་རང་། དཔེ་འུ་ཐུག་ངོ་ཚ་དགོས་ཡ་རེད་ཁྱེད་རང་། ཁྱེད་རང་གི་མི་མང་པོ་ནང་པ་མང་པོ་ཅིག་མ་སྐྱིད་པ་བཟོས་ཁྱེད་རང་ལ་ད་དེ། ཨ་ནི་མཐའ་དོན་དུ་གོང་ས་མཆོག་ཨ་ནི་སྐུ་ཚེ་ཁྲི་ལོ་བརྟན་ཡ་དང་། ཨ་ནི་བོད་ལ་བདེ་སྐྱིད་ཀྱི་ཉི་མ་ཤར་བའི་སྨོན་འདུན་དང་བཅས། ཨ་ནི་བོད་རྒྱལ་ལོ། ཨ་ནི་ཚང་མ་ལོ་ཤུགས་རྒྱག་རོགས་གནང་། གོང་ས་མཆོག་ཐུགས་རྗེ་ཆེ། བཀའ་དྲིན་ཆེ་གོང་ས་མཆོག་མི་ཚེ་ལམ་ཡུལ་བརྟན་པར་ཤོག་ཞི་བདེའི་སྲོག་ཤིང་བརྟན་པར་ཤོག་གོང་ས་མཆོག་ཐུགས་རྗེ་ཆེ། གོང་ས་མཆོག་བཀའ་དྲིན་ཆེ། མི་ཚེ་ལམ་ཡུལ་བརྟན་པར་ཤོག་ཞི་བདེའི་སྲོག་ཤིང་བརྟན་པར་ཤོག་མི་ཚེ་ལམ་ཡུལ་བརྟན་པར་ཤོག་ཞི་བདེའི་སྲོག་ཤིང་བརྟན་པར་ཤོག།